ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ད་ཊའིམ་མ་ཤིན་བེད་སྤྱོད་གཏོང་སྟངས་བྱེད་རོགས། འོ་འདི་ངོ་སྤྲོད་ཞུ་ན་བསམ་སོང་། འདི་འདྲ་བོ་བྱས་ན་ངའི་ཧར་ཌིསཀ་དེ་ཨ་ནི་ངེད་ཀྱི་ད་ཊའིམ་མ་ཤིན་ཆེད་དུ་རང་དམིགས་བསལ་ཉོས་བཟོས་རེད། འདི་ཊའིམ་མ་ཤིན་དེ་ཨ་ནི་འདི་ང་ཚོ་ཀམ་པིའུ་ཊར་ནང་ལ་ག་ཅིག་བ་ཟེར་ན་ཧར་ཌིསཀ་གསར་པ་ཞིག་ཡང་མིན་ན་རྙིང་པ་ད་ག་རེ་ཡིན་ནའི་ཅིག་སོ་སོ་གི་ཨ་ནི་སི་ཊོ་རེཇ་བྱས་མེད་པའི་གི་ཨ་ནི་ཧར་ཌིསཀ་ཅིག་ཨ་ནི་འདི་བྱེད་དགོས་རེད། བདམས་དགོས་རེད་ར། ཨ་ནི་འདི་བདམས་ཚར་བ་གཞུག་ལ་ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ང་ཚོ་གི་སེ་ཊིང་ནང་ལ་འགྲོ། སིས་ཊམ་སེ་ཊིང་ནང་ལ་འགྲོ་ནས་སིས་ཊམ་སེ་ཊིང་ནང་ལ་ཨ་ནི་ང་ཚོ་ད་ཊའིམ་མ་ཤིན་ནང་བྲིས་ན་འགྲིག་རོ། ཊའིམ་མ་ཤིན་བྲིས། ཊའིམ་མ་ཤིན་བདམས་རོ། འོ་འདི་འདྲའི་འགྲོ་ཞིག་རེད་ར། དེ་ནས་སོ་སོ་གི་ཡང་ཊའིམ་མ་ཤིན་གསར་པ་དེ་འདྲ་ཧར་ཌིསཀ་གསར་པ་ཡིན་ན་ཧར་ཌིསཀ་གསར་པ་དེ་ཌི་ཊེཀ་བྱེད་ཀྱི་རེད། སྟོན་འགྲིག་གི་རེད། ཤར་གྱི་རེད་དེ་ལ། འོ་འདི་བདམས། འདི་བདམས་ནས་ཨ་ནི་ལམ་སང་དཔེ་བཞག་ན་ད་འདི་འདྲ་བོ་བྱས་ན་ངས་ཡང་ཧར་ཌིསཀ་དེ་ཉིད་དེ་བཟོས་བཞག་ཡོད་རོ། ཨ་ནི་ཧར་ཌིསཀ་དེ་དེ་ལ་ཤོ་བྱེད་ཀྱི་རེད། ཨ་ནི་ཧར་ཌིསཀ་དེ་དེ་ཤོ་བྱེད་དུས་གོ་དུ་དེ་སྟོན་དུས་གོ་དུ་ཨ་ནི་འདི་བདམས། འདི་དེ་ཕོར་མེཊ་བཏང་བཞག་ཡོད་རེད། ཕོར་མེཊ་བཏང་ནས་ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ཕའིལ་ཅིག་ཡོད་ར། འོ་འདི་ཨ་ནི་ཕར་ཊའིམ་མ་ཤིན་ལ་ནི་བཟོས་བཞག་དོ། འདི་དེ་ལམ་སང་ཨ་ནི་ཁ་ཐུག་ཁོ་ར་ཨ་ནི་བེག་ཨབ་བཏང་བཞག་འགྲིག་གོ། འདི་དེ་ག་པར་ཤར་འགྲིག་གི་རེད་ཟེར་ན་དེ་ལ་ཤར་གི་རེད་ར། འདི་དོ་ད་འདི། ཆུ་ཚོད་འགྲོ་ཞིག་དང་འོ་འདི་རེད། ཨ་ནི་བེག་ཨབ་ནའོ་བྱེད། འདི་བེག་ཨབ་བྱེད་བཞག་འགྲིག་གི་རེད། འོ་འདི་འདྲའི་འགྲོ་ཞིག་རེད། ཨ་ནི་ད་འདི་དེ་ཕའིལ་འདི་ཨ་ནི་ཡ་ཅིག་ཕའིལ་རྙིང་པ་དེ་ལྟ་དགོས་ཡིན་ན་ཨ་ནི་ཕའིལ་རྙིང་པ་ལྟ་ཡ་ལ་ཨ་ནི་ཁ་ཐུག་ད་སི་པོཊ་ལའིཊ་འགྲོ། ཊའིམ་མ་ཤིན་ཨོ་པན་བྱེད། འདི་འགྲོ་ཞིག་དུས་ཚོད་སྟོན་གི་འདུག་ང་ཚོ་རེད་བ། ད། ཊའིམ་མ་ཤིན་རྙིང་པ་ལ་ཡིན་ན་ད་སྤྱི་ཟླ་11གི་ཏ་རིག་18ལ་ཡིན་ན་འདི་ཕའིལ་དེ་ཚོ་མི་འདུག་ད་ངའི་ཕའིལ་གསར་པ་དེ་ཚོ། ད་འདི་ཕའིལ་ད་འདི་ཐོན། ད་འདིར་དོ་དེ་རིང་ཉིན་མོ་བ་བྱས་ན་འདི་ནང་ལོགས་ལ་ངེད་ཀྱི་ད་ཕའིལ་དེ་འདྲའི་འདུག་གསར་པ་དེ་འདྲའི་ཁ་ཤས་ཤིག་སླེབས་འདུག་འོ་འདི་འདྲའི་འདུག་ཞིག་ཨ་ནི་བེག་ཨབ་བྱེད་ཀྱི་རེད། འདི་ལ་ཁ་ཐུག་རི་སི་ཊོར་ལ་ནེམ། འོ་བྱས་ན་འགྲིག་གི་རེད། རི་སི་ཊོར་བྱས་ན་འགྲིག་གི་རེད། ཡིན་ནའི་སོ་སོ་གི་ཀམ་པིའུ་ཊར་འདི་གསར་པ་འདི་ག་རེ་ད་གསར་པ་ཡིན་ན་རེད། ཡང་ཅིག་ཕོར་མེཊ་བཏང་ནས་གཙང་མ་གཙང་རྐྱང་བཟོས་ནས་ཡང་གསར་པ་འདི་བྱེད་དུས་གོ་དུ་ཨིན་སི་ཊོལ་བྱེད་དུས་གོ་དུ་ཨ་ནི་ཊའིམ་མ་ཤིན་འདི་བེག་ཨབ་འདི་ཨ་ནི་བདམས་རོ། རི་ཀ་ཝ་རི་ག་དུ་ཨ་ནི་འོ་འདི་གི་ཨ་ནི་ཁ་ཐུག་རི་ཀ་ཝར་བྱེད་ཐུབ་ཀྱི་རེད། ད་འདི་ང་ཚོ་ག་བྱས་ཟེར་ན་ད་ཊའིམ་མ་ཤིན་བེག་ཨབ་ད་ང་ཚོ་གི་ཡང་ད་ཧར་ཌིསཀ་ནང་ལ་ཊའིམ་མ་ཤིན་བེག་ཨབ་བཟོས་རྒྱུ་བྱོས་རོ། འོ་འདི་ཐུབ་ཡ་རེད། འོ་འདི་ཐུབ་པ་ཡིན་ན་ང་ཚོ་གི་འདི་ང་ཚོ་ཀམ་པིའུ་ཊར་གསར་པ་ལ་ཨ་ནི་ཀམ་པིའུ་ཊར་གསར་པ་ཡིན་ན་རེད། ཡང་སོ་སོ་གི་ཀམ་པིའུ་ཊར་འདི་ཡང་ནི་ད་མེག་འདི་ཡང་ནི་རི་ཀ་ཝར་བྱེད་ཡོད་ན་ཨ་ནི་འོ་འདི་ང་ཚོ་དེ་ནས་ཨ་ནི་ང་ཚོ་ཊའིམ་མ་ཤིན་ནས་ང་ཚོ་ཧར་ཌིསཀ་ནང་ཡོད་རྒྱུ་བྱོས་རོ། བེག་ཨབ་བྱེད། འོ་འདི་ཚུར་ལེན་གི་རེད། འོ་འདི་ད་དང་པོ་འདི་མཐུད་རོ། Okay, from Mac to time machine བྱས། ཀོན་ཊི་ནིའུ་བྱེད་རོགས། འོ་འདི་བདམས་རོགས། འདི་བདམས་ཚར་ན་ད་ང་ཚོ་འཚོལ་གི་རེད། Transfer information to Mac ལབ་ཡ་ཞིག་འདུག་འཚོལ་དེ་འདུག་ད་looking for other source. ད་དེ་project backup ལབ་སླེབས་སོང་དེ་ནང་། ད་དེ་ཡང་ད་ང་ཚོ་ཧར་ཌིསཀ་དེ་ཐུག་རྒྱུ་དེ་རེད། Okay, སི་ལེཀ་བྱེད། ཀོན་ཊི་ནིའུ། པ་སངས་བེག་ཨབ། པ་སངས་MacBook Pro Macintosh HD backup ཞིག་འདུག་ད་ངེད་ཀྱི་འདི་last backup བྱོས་རོགས། འོ་འདི་བྱས་རེད། ད་འདི་ལ་འོ་འདི་ཀོན་ཊི་ནིའུ་བྱེད། ཨོ་ཁེ། སོ་སོ་གི་ཨེབ་ལི་ཀེ་ཤན་ག་རེ་ག་རེ་ཡོད་པ་བྱས། ཨ་ནི་སོ་སོ་གི་ཡང་ད་པྲོ་ཕའིལ་ཡོད་ར། ར། པ་སངས་ཚེ་རིང་། བསྟན་འཛིན་བདེ་ཆེན། པྲོ་ཕའིལ་ཚང་མ་ཤར་ཡོང་གི་འདུག་འདི་ལ། ཨ་ནི་other files, systems ག་ཅི་དང་འདི་ཚོ་ཚང་མ་ད་ཀལ་ཀུ་ལེཊ་བྱེད་ཀྱི་འདུག་ཨ་ནི་ང་རང་ང་ཅིག་698GB ཁོ་ར་འདུག་ཨ་མ་མ། ཁ་སང་ངེད་ཀྱི་ཡང་ད་པྲོ་ཇེཀ་ཉི་མ་བྱེད་རྒྱུ་ཅིག་ར་ལེབ་ཊོབ་སྒང་ལ། འོ་འདི་ཚོ་ཚང་མ་ད་འདི་ན་ཤར་ཡོང་གི་རེད། 707་འདུག་ཨ། བྱས། ཨ་ནི་86MB་བྱས། འདི་ན་ཚང་མ་ཡོད་རེད་ན། ད་འདི་སྒང་ལ་འདི་ཨེབ་ལི་ཀེ་ཤན་ག་རེ་ག་རེ་ཡོད་པ་ཚང་མ་བེག་ཨབ་བྱེད་ཀྱི་རེད། ངེད་ག་ཅིག་འདི་ཕའིལ་ག་རེ་ག་རེ་ཡོད་པ་ཚང་མ་བེག་ཨབ་བྱེད་ཀྱི་འདུག །GB་700་འདུག་འོ་འགྲོ་ཞིག་རེད་ཤག་ད་སིས་ཊམ་ནེཊ་ཝརཀ་ག་ཚོད་ཡོད་མེད་འོ་འདི་ཞིག་སྟོན་གྱི་འདུག་འོ་འགྲོ་ཞིག་ད་འདི་བེག་ཨབ་འདི་བྱས་པ་ཡིན་ན་སོ་སོ་ལ་ཡང་ཅིག་སོ་སོ་གི་ད་ཕའིལ་གལ་ཆེན་པོ་དང་དེ་ཚོ་དེ་གའི་དེ་ཚང་མ་ཨ་ནི་ཁོ་གི་ཡག་པོ་ཉར་འདུག་གོ་འདུག་ཨ་ནི་ང་ཚོ་ཕྱི་མ་བརླག་པ་ཡིན་ན་ཀམ་པིའུ་ཊར་འཕྲོ་བརླག་འགྲོ་བ་ཡིན་ན་རེད། ཀོ་རབ་ཆགས་པ་ཡིན་ན་ལམ་སང་ང་ཚོ་དེ་ནས་ཡང་རི་ཀ་ཝར་ཧར་ཌིསཀ་ནས་ཨ་ནི་ཊའིམ་མ་ཤིན་གྱི་ཧར་ཌིསཀ་ནས་ཨ་ནི་རི་ཀ་ཝར་བྱེད་ཐུབ་ཀྱི་རེད། འོ་འདྲ་ཞིག་རེད་ཤག་ད་འདི་ཀལ་ཀུ་ལེཊ་བྱེད་ཀྱི་འདུག་དེ་འགོར་གྱི་འདུག་བཞག་ཤག་ར། ཨ་ནི་ང་ཚོ་ཀོན་ཊི་ནིའུ་བྱེད་དགོ། འོ་འདྲ་བྱས། ཨོ་ཁེ། པ་སི་ཝར་ཌི་སེཊ་བྱེད་ཀྱི་མེད་ལ་ཤག་པ་སི་ཝར་ཌི་སེཊ་བྱེད། ཨོ་ཁེ། Continue. Agree. I have read and agreed to the macOS. Okay, now it's restoring. ད་རི་སི་ཊོར་བྱེད་ཀྱི་འདུག་ད་འདི་ཡང་ད་ཆུ་ཚོད་ཁ་ཤས་འགོར་གྱི་རེད་དེ་བྱས་ལ། གང་ཡིན་ཟེར་ན་ཕའིལ་མང་པོ་འདུག་ཨ། GB700འདུག་འོ་བྱས་ནས་འདི་འགོར་གྱི་རེད། ཨ་ནི་འོ་འདི་བཏང་བཞག་ཡ་ཡིན་དེ་ལ། ཨོ་ད་དེ་སི་ཡོད་དེ་ར། ཨ་ནི་Migration completed ལབ་ཀྱི་འདུག་ར། Migration to your new Mac is completed. ད་ཀམ་པི་ལིཊ་ད་དེ། Okay, done. དེ་གཅིག་པ་གཅིག་རྐྱང་ཁ་སང་ཉི་མ་ལེབ་ཊོབ་བྱོས་རོགས། ལེབ་ཊོབ་དང་གཅིག་པ་གཅིག་རྐྱང་སླེབས་བསྡད་ཤག་ཉེ་ག་ཅིག་དང་བདེ་ཆེན་ག་ཅིག་དེ་ཐེངས་དང་པོ་བྱེད་དགོས་ར་འོ་འདི་རེད། ད་ཊའིམ་མ་ཤིན་ནས་ཨ་ནི་རི་ཀ་ཝར་བྱས་ནས་ཨ་ནི་དེ་འདྲའི་འདྲ་བོ་ཆགས་སོང་། ཨ་ནི་འདི་ལ་ངས་ཀྱང་ད་མིང་དེ་ཚོ་བརྗེ་པོ་རྒྱག་ཡིན། མིང་བརྗེ་པོ་བརྒྱབ་ནས་གང་ཡིན་ཟེར་དང་པོ་དེ་མེག་འདི་སླེབས་ཀྱི་འདུག་མེག་བུག་པྲོ་ལ་སླེབས་ཀྱི་འདུག་ར། མེག་བུག་པྲོ་ཨ་ནི་པ་སངས་མེག་བུག་པྲོ་ལ་སླེབས་ཀྱི་འདུག་ད་ཡང་མིང་དེ་བརྗེ་པོ་བརྒྱབ་ནས་མེག་སི་ཊུ་ཌིའོ་ལ་བཟོས་ཡིན་ར། འོ་འདྲ་ཞིག་རེད་ཤག་གང་ཡིན་ཟེར་ན་སྔོན་མ་དེ་ལ་ངས་ཀྱང་ད་མེག་བུག་པྲོ་ལ་ངས་ཀྱི་དེ་བྱས་ཡོད་ར། ད་བེག་ཨབ་བྱས་བཞག་ཡོད་ར། ཊའིམ་མ་ཤིན་དེ། ཨ་ནི་འོ་བྱས་ནས་ཨ་ནི་དེ་འདྲ་ཞིག་རེད་ཤག་ད་ཊའིམ་མ་ཤིན་དེ་ཨ་ནི་མིང་བརྗེ་པོ་བརྒྱབ་ནས་མེག་སི་ཊུ་ཌིའོ་བཟོས་ཡིན། ཨ་ནི་ཚང་མ་རང་འཇགས་ཕའིལ་དང་ཚང་མ་སླེབས་ཤག་འདི་ནང་ལ། ད་འདི་ནང་ཕའིལ་ཡོད་རྒྱུ་དེ་ཚོ་ཚང་མ་སླེབས་ཤག་ད་ར་སོ་སོ་ག་ཅིག་དགོས་ཡ་དེ་ཚོ་ཚང་མ་སླེབས་ཤག་ཨ་ནི་འདི་ནང་ལ་ད་ཨེབ་སི་དེ་ཚོ་ཚང་མ་འདུག་འདི་ནང་ལ་ང་རང་གི་ད་དགོས་ཡ་གི་ཨེབ་སི་དེ་ཚོ་ར། ད་ཕོ་ཊོ་ཤོབ་དང་ཕའི་ནལ་ཀཊ་པྲོ་དང་འདི་ཚོ་ཚང་མ་ར། ཨར་སི་ཊུ་ཌིའོ་དང་འདི་ཚོ་ཚང་མ་སླེབས་ཤག་འོ་འདྲ་ཞིག་རེད་ཤག་ཨ་ནི་ལས་སླ་པོ་འདུག་དེ་འདྲའི་ཨ་ནི་སོ་སོ་གི་ཨ་ནི་1TB འདྲ་བོ་དང་ཧར་ཌིསྐ་དེ་འདྲ་ཞིག་ཡོད་པ་ཡིན་ན་ཅིག་ག་ད་ང་ཚོ་ནོར་མལ་ཧར་ཌིསྐ་ཞིག་ཡོད། ད་ནམ་རྒྱུན་གྱི་ཧར་ཌིསྐ་དེ་འོ་འདི་འདྲའི་འདྲ་ཞིག་ལ་ཨ་ནི་འདི་འདྲའི་བཟོ་ཐུབ་ན་ཡག་པོ་ཡོང་ས་རེད་ར། ཨ་ནི་འདི་ཊའིམ་མ་ཤིན་ནང་བརྒྱབ་ཤག་ད། འོ་འདྲ་ཞིག་རེད། ཨ་ནི་ད་དེ་ད་དཔེ་བཞག་ན་ད་ང་ཚོའི་པྲོ་ཇེཀ་བེག་ཨབ་ད་འདི་ན་སླེབས་འདུག་ཊའིམ་མ་ཤིན་ནང་ལ་འདི་འདྲ་ཞིག་སླེབས་འདུག་འོ་འདི་འདྲའི་འདྲ་ཞིག་རེད། ལགས་སོ། ཨ་ནི་ཊའིམ་མ་ཤིན་གྱི་ཕན་ཡོན་དེ་ཉིད་ཀྱིས་རང་ཚོ་ཨ་ནི་མཁྱེན་གྱི་ཡོད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཊའིམ་མ་ཤིན་ལབ་ཡ་དེ་གང་ཡིན་དུས་ཚོད་ང་ཚོ་ཨ་ནི་རྒྱབ་ལ་འགྲོ་ཡ་ཆེད་དུ་རེད། དུས་ཚོད་འདས་པ་ལ་ནི་ག་འདྲས་འགྲོ་དགོས་མེད་ཅེས་ར། སོ་སོ་ཀམ་པུ་ཊར་གྱི་ཨ་ནི་དུས་ཚོད་འདས་པ་ལ་ནི་ཕའིལ་འདི་ག་རེ་ཡོད། ཕོལ་ཌར་འདི་ནང་ལ་ག་རེ་ཡོད་པ་དང་དེ་ཚོ་ཚང་མ་ཡག་ཏག་ཏག་ཤར་ཡོང་གི་རེད། འོ་འདི་འདྲའི་འདྲ་བོ་ཞིག་རེད། ད་འདི་འདྲ་བོ་བྱས་ན་ད་ཨེག་ཛམ་པལ་ཡིན་ན་ཡག་ཤོས་ཤིག་རེད་བ། འདི་དཔེ་བཞག་ན་རྒྱབ་ལ་འགྲོ་བ་ཡིན་ན་དུས་ཚོད་འདས་པ་ལ་འགྲོ་བ་ཡིན་ན་ཨ་ནི་འདི་ན་ཕའིལ་འདི་མཐོང་ཡ་མི་འདུག་འོ་འདི་འདྲའི་འདྲ་བོ་ཞིག་རེད། འདི་ལ་འདི་ཧར་ཌིསྐ་འདི་ཡིན་གཅིག་མིན་གཅིག་ཨ་ནི་ད་འདི་འདྲའི་འདྲ་བོ་ཞིག་ཨ་ནི་ཕའིལ་ཆགས་ཀྱི་འདུག་བ། འདི་ན་ཕའིལ་འདི་འདི་འདྲའི་འདྲ་བོ་ཞིག་བཟོ་གི་འདུག་འདི་ནང་ལོགས་ལ་ར་དུས་ཚོད་སྤར་བ་ལ་འོ་འདི་འདྲའི་འདྲ་བོ་ཞིག་བཟོ་གི་འདུག་ཨ་ནི་ཧར་ཌིསྐ་གཅིག་ཌེ་ཌི་ཀེ་ཊི་རང་འདི་ཆེད་དུ་རང་བཞག་དགོས་ཀྱི་རེད། གཞན་པ་ཧར་ཌིསྐ་འདི་ཡང་ཕོར་མེཊ་བཏང་ནས་ཕྱེད་ཀ་ང་འདི་བྱེད་ཀྱི་གཉིས་གཞན་པ་འདི་ང་འདི་བྱེད་ཀྱི་ལབ་ནས་ཨ་ནི་འོ་འདི་འདྲ་ཡོང་གི་མི་འདུག་ངས་སྔོན་མ་ཐབས་ཤེས་བྱས་ཡིན་པ། འོ་འདི་འདྲ་ཡོང་མི་འདུག་ཕའིལ་ཚང་མ་འདི་ཧར་ཌིསྐ་ཁོ་རང་ད་འདི་ནང་ལོགས་ལ་ནི་བས་ཊའིམ་མ་ཤིན་རང་ཆེད་དུ་ཁ་སང་རང་བཟོ་དགོས་འདུག་ཊའིམ་མ་ཤིན་འདི་འདྲ་ཞིག་རེད་ཤག་ཨ་ནི་ཕའིལ་འདི་ཚོ་རི་སི་ཊོར་བྱས་དང་ཨ་ནི་ང་ཚོ་བྱུང་ན་སོ་སོ་གི་ཨ་ནི་ལེབ་ཊོབ་གསར་པ་གསར་རྐྱང་ལ་ཨ་ནི་ཅིག་ཊའིམ་མ་ཤིན་ཅིག་བེག་ཨབ་བྱེད། ཉི་མ་དང་པོ་དེ་ལ་ཅིག་བེག་ཨབ་ཅིག་བྱེད་ཐུབ་ན་ཡག་པོ་རེད། གཞུག་མ་ཅིག་འདི་ནང་ལོགས་ལ་ཨ་ནི་ཅིག་སྐྱོན་ཤོར་བ་ཡིན་ན་རེད། འདི་ནང་ལོགས་ལ་ཅིག་ཡང་ཏག་ཏག་འགྲིག་གི་མེད་ན། ང་ཚོ་ལམ་སང་ཁོ་རང་ནི་ང་ཚོ་གི་ཊའིམ་མ་ཤིན་དང་པོ་ནས་རི་སི་ཊོར་ཅིག་བྱས་པ་ཡིན་ན་ཨ་ནི་ཡང་གཙང་མ་གཙང་རྐྱང་ཆགས་ཀྱི་རེད། ཨ་ནི་ཧར་ཌིསྐ་ནང་ལོགས་ལ་གཙང་ཡོད་ཅོས་ཕའིལ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་བཟོས། ཨ་ནི་གསར་པ་གསར་རྐྱང་ཡིན་པ་འདྲ་བོ་ཆགས་ཀྱི་རེད། འོ་འདྲ་བཟོས་ཡོད་རེད། ཨ་ནི་དེ་རྗེས་ལ་ཡང་ང་ཚོ་གི་ཨེབ་སི་བླུག་གི་བླུག་གི་བྱེད་ཀྱི་ར། ཨ་ནི་རྗེས་ལ་ཊའིམ་མ་ཤིན་བེག་ཨབ་བྱེད་ཀྱི་བྱེད་ཀྱི་བྱེད་ན་ང་ཚོ་གི་ཡང་གཞུག་མ་ཨེབ་སི་དེ་ཚོ་ཡོད་ར་ང་ཚོ་མགོ་ནས་མགོ་ནས་བླུག་དགོས་ཡོད་མ་རེད། འོ་འདྲ་ཞིག་རེད། ཊའིམ་མ་ཤིན་གྱི་ཕན་ཡོན་དེ་འདྲའི་འདྲ་བོ་ཞིག་རེད་ཤག་རང་ཚོ་ཡིན་ན་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། བརྙན་ཐུང་འདི་སྙན་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ། ཨ་ནི་བོད་རྒྱལ་ལོ།